བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་རེད། ཕ་ཡུལ་རྫ་ཆུ་ཁ། རྫ་ཆུ་ཁ། ཨོ་ཡ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། ཡོད་རེད་བ། ཡོད་ནི་རེད། ལགས་སོ་ལགས་སོ། ཡ་དེ་ནས་ངས་རྒན་ཁྱེད་ལ་དྲི་བ་ཁ་ཤས་ཅིག་འདྲི་ཡོང་རེད། ཡ། 老板། བོད་སྐད་ག་རེ་ལབ། བོད་སྐད་གི། སྦྱིན་བདག། ཨོ་ཡ། 牧民། 牧民 ཟེར་འདི། 牧民 牧民 牧民། འབྲོག་པ། འབྲོག་པ་རེད་བ། ཨོ་ཡ། 商人། 商人། ཚོང་བ། ཚོང་པ་རེད་བ། ཨོ་ཡ། ད་དུང་མུ་མཐུད་ནས་ཡིན་རེད། ཨོ། 顾客། 顾客། ཆི་ཟེར་ནི་རེད་དེ། མགྲོན་པོ། མགྲོན་པོ་ཟེར་ན་འདྲ། ཉོ་མཁན་ཟེར་ན་ཆ་རེད་བ། རེད་རེད། ཆ་རེད། རེད། 游客། 游客། ཡུལ་ལྗོངས་ལྟ་སྐོར་བ། ཨོ། ཡུལ་སྐོར་བ་ཟེར་ན་ཡང་འགྲིག་རེད་བ། ཡ་དེ་ནས་运动员། 运动员། 运动员 ཟེར་ན། ཆི་ཟེར་ནི་ཟེར། 运动员། 运动员 ཟེར་ན་དེ་ལུས་རྩལ་རེད། ཨོ་ལུས་རྩལ་བ་རེད་བ། 厨师། 厨师། ཟ་མ་ལས་མཁན། ཟ་མ་ལས་མཁན་ཟེར་ན་འདྲ། ཇ་མ་ཟེར་ན་འདྲ། ཨ་ནི་མ་བྱན་ཟེར་ན་ཆ་རེད་བ། ཡ་ཡ། ཡ་དེ་ནས་ངས་ཡང་བསྐྱར་འདྲི་ཡོང་རེད་ལ། ཡ་ཡ། ཡག་པོ་འདུག་གི་འདུག་བ། ལན་དཔེ་མི་སྲིད་པ་ཡག་པོ་འདུག་ཡ་དེ་ནས་理发师། 理发师། སྐྲ་ལས་མཁན། ཨོ་འགྲིག་གི་རེད། ཡ་དེ་ནས་技术员། 技术员། ལག་རྩལ་བ། ལག་རྩལ་བ་རེད་བ། ཨོ་ཡ་དེ་ནས་茶馆། 茶馆། ཇ་ཁང་། ཇ་ཁང་རེད་བ། ཇ་ཁང་། ཨོ་ཡ། 饭馆། 饭馆། ཟ་ཁང་། ཟ་ཁང་རེད་བ། 商店། 商店། ཚོང་ཁང་། ཚོང་ཁང་། མ་རེད། ཡ་དེ་ནས་ངས་ཁྱེད་ལ་དྲི་བ་རྗེས་མ་ཅིག་འདྲི་བ་རེད། འདི་ཨམ་ཅོག་ཟེར་ན་རྣ་ཅོག་རེད་བ། རྣ་ཅོག་མི་རེད་བ། མི། མི་རྣ་ཅོག་གཡས་པ་ཡོད་རེད་བ། གཡས་པ་མི་འདུག་བ། དེ་ག་རེ་འདྲ་པོ་ཡོད་རེད། ཟླ་བ། ཟླ་བ་འདྲ་པོ་ཨེ། ཡིན་ནི་རེད་ད་མི་གོ་ཨེ། ཁོང་རྣམ་པ་ཚོས་གཅིག་གསུང་རོགས་གྱིས། ཐད་གཏོང་ནང་ཡང་མི་མང་པོ་འདུག་བ། ང་རང་གི་ཞི་མི་རྙིང་པ་ཡིན་ན་ཕལ་ཆེར་ཧ་གོ་གི་རེད་བ། དེ་ད་ཐེངས་མ་ཁ་ཤས་ཅིག་དྲིས་ཡིན་པ། ག་རེ་རེད། བོད་ཡིག་གི་ཕོར་ཚོང་ཡོད་མཁན་དག་ལ་དྲིས་ཡིན་པ། ཡག་པོ་ཅིག་བཏབ་སོང་བ། ཁོང་ཁྱེད་རྣམ་པ་ཚོས་གཅིག་བཏབ་དང་། ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། ཁྲུ་ན་ཡིན་དེ། ཨམ་ཅོག་གཡས་པ་དེ། མིག་གི་རྣ་ཅོག་ཟེར་ནི། ག་རེ་ཟེར། མིག་གི་རྣ་ཅོག་ཟེར་ནི། མིག་གི་རྣ་ཅོག་ཟེར་གི་ཟེར། ཁྱེད་རྣམ་པ་ཚོས་གཅིག་གསུང་རོགས་གྱིས། ཨམ་ཅོག་གཡས་པ་ཡོད་རེད་བ། ཨམ་ཅོག་གཡས་པ། ཨམ་ཅོག་ཟེར་ན་ད་འདྲ། རྣ་ཅོག་ཟེར་ན་འདྲ་ཆ་རེད་བ། མ་རེད། བཞུགས་དང་གནད་འགག་ཡོད་མ་རེད་ལ། ཁྱེད་སུ་སེམས་ལྷོད་ལྷོད་ཅིག་བཞུགས་དང་ལྟ་ག་རེད། ཁོང་རྣམ་པ་ཚོ་མང་པོ་ཅིག་གིས་བཏབ་སོང་། དངོས་གནས་དྲང་གནས་ལན་མང་པོ་ཅིག་བཏབ་སོང་། ཁྱེད་འདི་ང་རང་གི་ཐད་གཏོང་ལྟ་མྱོང་ཡོད། ལྟ་མྱོང་ཡོད། ཨོ་ཡ། དེ་ནས་འདི་ནང་ལོགས་ཅིག་ལྟོས་དང་། ད་ངས་ཕལ་ཆེར་འགྲེལ་བཤད་རྒྱག་དགོས་ས་མ་རེད། ཁོང་རྣམ་པ་ཚང་མ་གིས་ཐད་ཀར་ལབ་ཡོང་གི་འདུག། ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། ཁྱེད་རྣམ་པ་ཚོས་གཅིག་གསུང་རོགས་གྱིས། ད་མང་པོ་ཅིག་གིས་ལབ་བཞག། དངོས་གནས་དྲང་གནས་ཚང་མ་དེ་དངོས་གནས་དྲང་གནས་ཅིག་ཀླད་པ་དེ་སྤྱིར་བཏང་ཀླད་པ་རེད་མི་འདུག་བ། ཀླད་པ་ག་རེ་འདྲ་པོ་རེད་ཟེར། གཡས་པ་དེ་ག་རེ་འདྲ་བོ་རེད་ཟེར། ཁྱེད་གཅིག་གསུངས་དང་། བ། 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 ད་དུང་ཧ་གོ། བ་འདྲ་བོ་རེད་ཟེར། ཡ། གཅིག་གསུངས་དང་། ཨམ་ཅོག་གཡས་པ་དེ་ག་རེ་འདྲ་བོ་ཡོད་རེད་ཟེར། ཡི་གེ་གཅིག་བལྟས་དང་། རྒྱ་ཡིག་ཤེས་ཀྱི་རེད་བ་ཁྱེད། ཤེས་ཀྱི་རེད། ག་རེ་འདྲ་གི་རེད་ཟེར། ཕ་པི་ཡ་ཏོ། ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད་ཟེར། ད་མི་མང་པོ་ཅིག་ཡི་གེ་རྒྱག་འདུག་དངོས་གནས་དྲང་གནས། ཚང་མས་ཨམ་ཅོག་གཡས་པ་དང་ཨམ་ཅོག་གཡས་པ། དེ་རི་བོང་གི་རྣ་ཅོག་རི་བོང་རྣ་ཅོག་ད་དུང་ཧ་གོ་གི་མི་འདུག་དངོས་གནས་དྲང་གནས་ད་དུང་ཧ་གོ་གི་མི་འདུག་ཡ། ཨམ་ཅོག་གཡས་པ་དེ་ཁྱེད་རྣམ་པ་ཚོས་ཡི་གེ་མང་ཙམ་རྒྱབ་དང་། ཕག་གི་རྣ་ཅོག་ག་ལེ་རྒྱ་ཁོང་ལ། ཕག་གི་རྣ་ཅོག་ཕག་གི་རྣ་ཅོག་ཨེ། ཡ། འདི་མིའི་ཨམ་ཅོག་གཡས་པ་དེ་གཡོན་པ་དེ་ཡང་ག་རེ་རེད། ཕག་རྣ་ཅོག་འདྲ་གི་མ་རེད་བ། མིའི་ཨམ་ཅོག་གཡས་པ་དེ་ཕག་རྣ་ཅོག་འདྲ་གི་ཡོད་མ་རེད་བ། དངོས་གནས་དྲང་གནས་གཅིག་གསུངས་དང་། ད་འདི་ནང་ལོགས་ཡི་གེ་མང་པོ་རྒྱག་འདུག་བ། ཡ། ཤུ་བ། 弄到衣服里面。 ཧ་གོ་གི་འདུག་ད། ཉི་མ་རྫོགས་གི། གཡས་པ་དེ་ག་རེ་འདྲ་པོ་ཡོད་རེད། 这边 འདི་ན་བྲིས་མེད་གི། འདི་ན་དེ་མང་ཕལ་ཆེར་དེ་བྲིས་བཞག་དངོས་གནས་དྲང་ནས། ད་རེ་རེ་གཉིས་རེ་མ་གཏོགས་མང་ཕལ་ཆེར་དེ་ཡི་གེ་རྒྱབ་འདུག་བ། 什么？向右边。 གཡས་པ་དེ་གཡོན་པ་འདྲ། ཨོ་ད་ག་རེ་དངོས་གནས་དྲང་ནས་རེ་ཞིག་ཁོང་ལ་དགའ་བསུ་གནང་རོགས་གྱིས། ཨོ་བཀའ་དྲིན་ཆེ། དངོས་གནས་དྲང་ནས་བཀའ་དྲིན་ཆེ་ཞུ་གི་ཡིན་ཆ་ཚང་ལ། ཡ། ཕ་རྣ་ཅོག་འདྲ་གི་རེད་ཟེར། དེ་ཁོང་གཉིས་གཅིག་པ་ཡིན་ས་རེད། ཁོང་གཉིས་ཀྱི་རྣ་ཅོག་ཨམ་ཅོག་མིའི་ཨམ་ཅོག་གཡས་པ་དེ་ཕ་རྣ་ཅོག་འདྲ་གི་རེད་ཟེར། དེ་འདྲ་གི་མ་རེད་བ། ཕ་མི་གཉིས་ཁ་ཁ་རེད་བ། ཕ་ཕ་རེད། མི་མི་རེད་བ། མི་ཨམ་ཅོག་དེ་ཕ་ཨམ་ཅོག་འདྲ་གི་མ་རེད་བ། ཨ་རེད་ལ། ཡ་ད་ངས་གཅིག་ལ་ཡང་དེ་མ་ཡིན་པ་གཅིག་འདྲི་ཡོང་རེད། ད་ད་ལྟ་ཡང་ཐད་གཏོང་ནང་ལ་འདྲི་ཆེ་དྲག་པོ་གཅིག་འདྲི་ཡོང་། ང་ཚོ་འདི་མིའི་རིགས་ལ་ད་བུ་དང་བུ་མོ་གཉིས་ཁྱད་པར་ཡོད་རེད་བ། ཡོད་རེད། བུ་ད་མི་ཚེ་གི་ནང་ལོགས་ན་གཅིག་མ་གཏོགས་ཡོད་མ་རེད་ཟེར། བུ་མོ་ལ་གཉིས་ཡོད་རེད་ཟེར། བུ་གཅིག་མ་གཏོགས་བཟོ་ཆོག་གི་མ་རེད་ཟེར། བུ་མོ་གཉིས་བཟོ་ཆོག་གི་རེད་ཟེར། ག་རེ་ཡིན་ན། བུ་མོ་གཉིས་བཟོ་ཆོག་ནི་རེད། བུ་མོ་གཉིས་བྱས་ཆོག་གི་རེད་ཟེར། བུ་གཅིག་མ་གཏོགས་བྱེད་ཡ་ཡོད་མ་རེད་ཟེར། དེ་ག་རེ་ཡིན་ན་མཚོ་ཁ་ནས། མི་ཚེ་གཅིག་གི་ནང་ལོགས་ལ། མི་ཚེ་གཅིག་གི་ནང་ལ་ཞི་མོ་ད་ཆི་ཟེར་ནོ། ད་མི་རྒས་ཐོག་ཁང་གཉིས་ཡོད་ནི་རེད་ཟེར་ནི་རེད། རེད། ད་བུ་ཡོད་རེད་བ། བུ་ལ་མི་ཚེའི་ནང་ལོགས་ནས་གཅིག་མ་གཏོགས་ཡོད་མ་རེད་ཟེར། བུ་མོ་གཉིས་ཡོད་འདུག་ཟེར། གཅིག་བུ་མོ་དང་ཨ་མ་གཉིས་ཟེར་ནི་རེད། བུ་མོ་དང་ཨ་མ་གཉིས་རེད། ཁྱེད་རྣམ་པ་ཚོ་གཅིག་གསུང་རོགས་གྱིས། བུ་མོ་དང་ཨ་མ་གཉིས་རེད། 好像也是哦。 ཨ་རེད་ལ། ག་རེ་རེད། ཡ་ཁྱེད་རང་དང་པོ་ལ་ཚང་མ་གི་དོ་ཁུར་ཅིག་གནང་རོགས་གྱིས། བང་ཡིན་ཟེར་ན་གཅིག་བཟོ་ཚར་ཟེར་ན་གཅིག་མི་འདུག་བ། དེ་ལེགས་སྐྱེས་མང་པོ་ཅིག་གནང་ཤག་དངོས་གནས་དྲང་གནས་བཀའ་དྲིན་ཆེ་ཁོང་ལ། ད་ལེགས་སྐྱེས་དེ་སྟབས་བདེ་བོ་མ་རེད་བ། ད་མང་པོ་ཅིག་གནང་ཤག་དངོས་གནས་དྲང་གནས་ཁོང་ཡང་སྟབས་བདེ་བོ་མ་རེད། སྒོར་མོ་མང་པོ་ཅིག་གནང་སོང་བ། ག་རེ། གཅིག་རང་གི་ད་དེ་ཞི་མོ་དེ་སྐྱེ་ས་གི་ཕ་མ་ཡོད་ས་གི་དེ་ཁྱིམ་གཅིག་ད་ད་ཡ་ར་ཡ་ར་ལག་ཆགས་དེ་ཁོ་གི་དགའ་བོ་ཡོད་ནི་ར། དགའ་བོ་གི་ཁྱིམ་ད་དེ་གཉིས་ཟེར་ནི་རེད། ད་དེ་ལ་ཐག་ཉེ་པོ་རེད། ད་ལྟ་ཅིག་སོང་སོང་། དངོས་གནས་དྲང་གནས་ཡག་པོ་སོང་སོང་། དེ་ལ་ཐག་ཉེ་པོ་སྤྲང་མོ་རེད་ཚར་དེ་ད། ཐག་ཉེ་པོ་ཅང་མོ་ཐག་ཉེ་པོ་ཅང་པོ་རེད་ད། ད་མི་མང་པོ་ཅིག་གིས་རྒྱག་གི་འདུག་ཡ་ཐད་གཏོང་ནང་ལོགས་ཅིག་བལྟས་ད། 家里 ཁྱིམ། 女人有两个家庭，就是家庭，ཁྱིམ་ཚང་。 家 ཁྱིམ་དང་ཁྱིམ་ཚང་ནས། ཨོ་ལྟ་ག་འདྲེ། འདྲེ་སོང་། དངོས་གནས་དྲང་གནས་ཡག་པོ་རེད། ཡ་ཁོང་ལ་སེམས་ཚོར་ཚིག་ཙམ་ཅིག་སྤྲོད་ཤོག་འདི་དྲི་ཞིམ་རེད་བ།